ལྔ་ཡོངས་སུ་རྫོགས་པ་རང་རྒྱུད་ལ་ཐོབ་ཚར་མཁན་ཞིག་ཡིན་དགོས་རེད། དེ་ཡིན་ན་ཁྱོད་རྩ་བའི་སློབ་མ་རེད་ཚར་རེད། ཁྱོད་རྩ་བའི་སློབ་མ་རེད་ཚར་ཡོད་ན་ཁྱོད་ལ་རྩ་བའི་བླ་མ་ཡོད་རེད། དེ་བསྟེན་མཁན་དེ་ལ་རྩ་བའི་བླ་མ་ཟེར་གྱི་རེད། ཁྱད་པར་དུ་བཀའ་རིགས་37གྱི་རྩ་བའི་བླ་མ་ཟེར་ན་བླ་མ་གཅིག་ལས་སྨིན་བྱེད་ཀྱི་དབང་ཡང་བླ་མ་ཁོང་རང་གིས་གནང་སོང་། གྲོལ་བྱེད་ཀྱི་ཁྲིད་ཡང་བླ་མ་ཁོང་རང་གིས་གནང་སོང་། འོ་ད། དེ་ནང་བཞིན་གྱི་འདི་གདམས་པའི་མན་ངག་ཡང་ཁོང་རང་གིས་ང་ལ་གནང་སོང་ཟེར་ནས་བླ་མ་གཅིག་རང་གིས་དབང་བསྐུར་བརྗོད་བཤད་མན་ངག་འབོགས་པ་གསུམ་ཀ་ཚང་དེ་ནི། དེ་ནི་བཀའ་རིགས་37གྱི་རྩ་བའི་བླ་མ་ཟེར་ཏེ་འོ་དེ་དུས་ཆགས་ཀྱི་ཡོད་རེད། དེ་ལྟ་བུའི་ད་མང་པོ་བཤད་ཀྱི་མེད། མདོར་ན་དེ་ནི་རང་ལ་རྩ་བའི་བླ་མ་ཡོད་ཚར་མཁན་རེད་འདུག་མི་འདུག་ཐེག་པ་ཐུན་མོང་གི་རྩ་བའི་བླ་མ་ཡོད་ཟེར་ན་ཐུན་མོང་གི་ཐེག་པའི་གི་གདམས་པ་རང་རྒྱུད་ལྡན་མཁན་ཡིན་དགོས་ཀྱི་རེད། དེ་ཚེ་ན་ཁྱོད་ཐུན་མོང་ཐེག་པའི་གི་རྩ་བའི་སློབ་མ་རེད། དེ་ནི་རྩ་བའི་བླ་མ་ཡོད་ཟེར་ཆོག་གི་རེད། དོན་དང་ལྡན་པ་རེད་ཁྱོད། ཐུན་མོང་མིན་པའི་གི་གསང་བ་སྔགས་ཀྱི་རེད་འདུག་ན་དབང་བསྐུར་བརྗོད་ཀྱི་མན་ངག་ཐོབ་པ་ཡིན་དགོས་རེད། དེ་རེད་མི་འདུག་ན་ཁྱོད་རྩ་བའི་གི་སློབ་མ་རེད་ཚར་ཡོད་མ་རེད། བྱས་ཙང་ཁྱོད་ལ་རྩ་བའི་གི་བླ་མ་ཡོད་མ་ཚར་བ་རེད། འོ་དེ་ཡིན་དུས་ང་རང་ཚོ་བོད་པ་ཚང་གི་ཤེས་རྩ་བའི་བླ་མ་མཁྱེན་ཟེར་རྒྱུ་དང་ང་ལ་རྩ་བའི་བླ་མ་ཁྱོད་རྩ་བའི་བླ་མ་ཡོད་པས་ཟེར་ལབ་ན་ད་ཚང་མ་གཅིག་ངོ་ནག་པོ་སོ་སེར་པོ་ཞིག་འཕྲོ་འོང་མདོག་ཁ་པོ་རེད། དེ་དོན་དུ་རྩ་བའི་བླ་མ་ཡོད་ཚར་དུ་མ་ས་དེ་རང་གི་རང་ཉིད་རྩ་བའི་སློབ་མ་གྱུར་ཚར་དུ་མ་ས་འོ་དེ་ལ་ལྟ་དགོས་ཀྱི་ཞིག་གི་གནད་འགག་ཟབ་མོ་ཅིག་བསྡད་ཡོད་རེད། དེ་འདྲའི་ཡོད་ཚར་མཁན་ཅིག་རེད། རང་ཉིད་རྩ་བའི་བླ་མ་སློབ་མ་གྱུར་ཚར་མཁན་ཅིག་རེད་འདུག་ན་དེ་རང་གི་རྩ་བའི་བླ་མ་དེ་སྒམ་སོང་རེད། ངོ་བོ་རང་གི་རྩ་བའི་བླ་མ་ཡིན་པ་གང་ཞིག་ལ་དེ་རིང་ངའི་རྩ་བའི་བླ་མ་དེ་གི་སྐུ་མདོག་ཕྱག་མཚན་རྒྱན་ཆ་ལུགས་ཚང་མ་ཨོ་རྒྱན་རིན་པོ་ཆེ་པདྨ་འབྱུང་གནས་རང་བྱས་ནས། དཔེར་ན་རང་གི་རྩ་བའི་བླ་མ་གི་མཁའ་རོ་ཁྲོ་འཆང་འཆང་ནས་ཁྲོ་འབག་གྱོན་གི་རེད་བ། ཕྱི་རོལ་པའི་ཞི་འཆང་འཆང་ནས་ཞི་བའི་ཞི་ཆས་སྤྲས་གི་རེད་བ། དཔེ་དེ་ནང་བཞིན་བྱས་ནས་རང་གི་རྩ་བའི་བླ་མ་གི་ཨོ་རྒྱན་པདྨ་འབྱུང་གནས་ཀྱི་སྐུ་ཡོངས་སུ་བཞེངས་བཞག་པ་ལྟ་བུ་རྣམ་པའི་གི་སྒོ་ནས་ཨོ་རྒྱན་པདྨ་འབྱུང་གནས་རང་ཡིན་པ་ཅིག་ངོ་བོ་རང་གི་རྩ་བའི་བླ་མ་རང་ཡིན་པ་དེ་འདྲ་ཅན་གྱི་དུས་ཀྱི་ཉི་མ་ཟླ་བའི་གདན་གྱི་སྟེང་དུ་བཞུགས་ཡོད་པ་སྒོམ། འོ་བཞུགས་ཡོད་པ་སྒོམ་གསུངས་པ་རེད། རྣམ་པ་ནི་ཨོ་རྒྱན་རྡོ་རྗེ་འཆང་ནི་སྐུ་མདོག་དཀར་ལ་དམར་བའི་གི་མདངས་ཆགས་པ་གསུངས་རེད། དེ་ཨོ་རྒྱན་པདྨ་འབྱུང་གནས་ད་ག་འདྲ་ཡོད་རེད་ཟེར། ད་དེ་ཚོ་ཐམས་ཅད་ཐང་ཁ་རེད། དེ་འདྲ་ད་པར་རེད། དེ་ཚོ་ལྟོས་དུས་ཧ་གོ་གི་འདུག་སྐུ་མདོག་དཀར་པོ་ཡིན་པ་ལ་དམར་བའི་གི་མདངས་ཆགས་པ་ཅན་གྱི། ཞལ་གདོང་པ་ནི་གཅིག་ཡིན་པ་ཅན་གྱི། ཕྱག་གཡས་གཡོན་ནི་གཉིས་ཡོད་པ་ཅན་གྱི། ཞལ་འདི་རྐང་པ་གཡས་གཡོན་གཉིས་ཡོད་པ་ཅན་གྱི། དེ་བཞུགས་སྟངས་འདྲ་པོ་དེ་རྒྱལ་པོ་རོལ་པའི་གི་རྟགས་སུ་ནི་དེ་ནི་བཞུགས་བསྡད་པ་དེ་སྣང་སྲིད་ཟིལ་གནོན་གྱི་བཞུགས་སྟངས་ཡིན་ཏེ། གཡས་བརྐྱང་གཡོན་བསྐུམ་པའི་ཚུལ་དུ་བྱས་ནས་དེ་པདྨ་དང་ཟླ་བའི་ཉི་མ་གདན་སྟེང་དུ་བཞུགས་བསྡད་པ་དེ་འདྲ་ཅིག་སྒོམ་གསུངས་རེད། ཕྱག་གཡས་ན་གསེར་གྱི་རྡོ་རྗེ་རྩེ་ལྔ་པ་ཅན་གྱི་ཁོང་གི་ཕྱག་མཚན་གྱི་གདན་ཚུལ་དུ་སྡིགས་མཛུབ་མཛད་པའི་ཚུལ་དུ་སྣང་སྲིད་ཟིལ་གྱིས་མནན་པའི་ཚུལ་དུ་བཞུགས་བསྡད་ཡོད་པ་སྒོམ་གསུངས་ཏེ། ད་འདི་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཡིན་དུས། ཀློང་ཆེན་སྙིང་ཐིག་གི་ནང་ནས་རྩ་གསུམ་གང་དུ་བླ་མ་རིག་འཛིན་འདུས་པ། ཡི་དམ་དཔའ་གཅིག་འདུས་པ། དེ་ནི་མཁའ་འགྲོ་བདེ་ཆེན་རྒྱལ་མོ་ཟེར་ནས་དེ་འདྲའི་རྩ་གསུམ་མ་བརྩི་འོང་དུས་ཙ་ནས། ཐུན་མོང་མིན་པའི་རྩ་གསུམ་རྩ་བ་གསུམ་གྱི་ནང་ནས་བླ་མ་དེ་བླ་མ་རིག་འཛིན་འདུས་པ་རེད། དེར་ཀློང་ཆེན་སྙིང་ཐིག་གི་བླ་མ་གཙོ་བོ་དེ་རིག་འཛིན་འདུས་པ། ཞི་དུས་ཙ་ནས་རིག་འཛིན་འདུས་པ་གི་དེ་ནི་སྐུ་བཞེངས་པ་ཅིག་རང་གི་རྩ་བའི་བླ་མ་དེ་རིག་འཛིན་འདུས་པའི་སྐུ་བཞེངས་པ་ཅིག་དགོས་གསུངས་པ་རེད། རིག་འཛིན་འདུས་པའི་སྐུ་ཟེར་ན་གུ་རུ་རིན་པོ་ཆེ་སྣང་སྲིད་ཟིལ་གནོན་གྱི་ཚུལ་དུ་བྱས་ནས་བཞུགས་བསྡད་པ་ཅན་གྱི་དགོས་ཀྱི་རེད་གསུངས་པ་རེད། སྣང་སྲིད་ཟིལ་གནོན་ཐུགས་ཀ་རུ་དེ་ནི་པདྨ་ཉི་ཟླའི་གདན་དུ་བསྟན་ཟེར་ནས་ཟེར་བ་ནང་གི་དེ་མཁའ་འགྲོ་མ་ཡེ་ཤེས་མཚོ་རྒྱལ་དུ་ཞལ་སྦྱོར་བྱས་ནས་འཁྲིལ་བསྡད་པ་ཅན་གྱི་དེ་འདྲའི་གི་དགོས་ཀྱི་རེད་གསུངས་རེད། གཡས་རྡོ་རྗེ་གསེར་གྱི་རྡོ་རྗེ་རྩེ་ལྔ་པ་སྡིགས་པའི་གི་ཚུལ་དུ་འཛིན་པ། གཡས་ཉག་འགག་གི་སྟེང་ན་ནི་དེ་ནི་ཀ་པཱ་ལ་འཆི་མེད་ཚེ་ཡི་བདུད་རྩི་ཡོངས་སུ་གང་བསྡད་པ་ཅིག་གིས་དེ་ནི་ཀ་པཱ་ལ་བསྣམས་བསྡད་པ་ཅན་དེ་འདྲའི་ཅན་གྱི་སྒོམ་གསུངས་པ་རེད། ཡེ་ཤེས་ཀྱི་བདུད་རྩི་གང་བའི་གི་བུམ་པ་དཔག་བསམ་ཤིང་གིས་ནི་ཁ་རྒྱན་དུ་བཅས་པ་མཛེས་པར་ཅན་གྱི་ཕྱག་གཡས་པའི་གི་གྲི་གུག་བསྣམས་བསྡད་པ་ཅན་གྱི། སྐུ་ལ་ཟབ་པའི་གི་ཆོས་གོས་བོད་སྐད་རྣམ་པར་གསུངས་པ་དེ་ནི་སྐུ་གི་རྣ་རྒྱུ་ཅན་དེ་རེད། དབུ་ལ་པདྨའི་གི་སྙིང་གུ་གསོལ་བ་ཅན་གྱི། ཡུམ་མཁའ་འགྲོ་མ་ཡི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དཀར་མོ་གྲི་གུག་ཏུ་ཐོད་པར་འཛིན་པ་དང་ཞལ་མཉམ་པར་སྦྱོར་བ་གསུངས་པ་རེད། འོ་དེ་ནང་གི་བཤད་དུས་ཙ་ནས་དེ་ནི་སྣང་སྲིད་ཟིལ་གནོན་ཐུགས་ཀ་རུ་རིག་འཛིན་རྒྱལ་པོ་རྡོ་རྗེ་གི་སྐུ་མདོག་ཞལ་རས་སྣང་སྐུ་དང་གསང་མཚན་རབ་ཏུ་ལྡན་པ་ལ་ཞལ་གཅིག་ཕྱག་གཉིས་ཞི་མ་ཁྲོ་གསུང་བ་ནང་གི་ལྟ་བུ་ཅན་གྱི་ཡིན་དུས། རིག་འཛིན་འདུས་པའི་གི་དེ་ནི་རྩ་བའི་གི་དམིགས་རིམ་ནང་ལ་མ་གསུངས་དགོས་པ་ནང་གི་བཤད་ན་རིག་འཛིན་འདུས་པའི་སྐུ་བཞུགས། རིག་འཛིན་འདུས་པའི་གི་སྐུ་ནི་གུ་རུ་རིན་པོ་ཆེ་བཞུགས་ཚར་བའི་གི་སྟེང་དུ་ལ་དེ་ནི་མཁའ་འགྲོ་མ་ཡེ་ཤེས་མཚོ་རྒྱལ་གྱིས་དེ་ནི་ཕར་འཁྲིལ་བསྡད་པ་ཅིག་ཡབ་ཡུམ་ཞལ་སྦྱོར་ཅན་དེ་དེ་འདྲའི་སྒོམ་གསུངས་རེད། དེ་ཡབ་ཡུམ་གཉིས་པོ་དེ་སྦྱོར་བ་ཞེས་ཡོང་དུས་གང་ལ་སྦྱོར་བ་རྣམ་པ་བཞི་ལྡན་ཟེར་དགོས་རེད། གཞི་སྣང་སྟོང་ཟུང་འཇུག་ཡིན་པའི་རྒྱུ་མཚན་གྱི་སྒོ་ནས། ཡབ་རྡོ་རྗེ་སྐྱིལ་ཀྲུང་དང་ཡུམ་པདྨའི་སྐྱིལ་ཀྲུང་གཉིས་པོ་དེ་ཡོངས་སུ་སྦྱོར་བ་ཟེར་གྱི་ཡོད་རེད། ལམ་ཟབ་གསལ་གཉིས་མེད་ཀྱི་དག་ལ་བཤད་ཐབས་ཤེས་ཟུང་འཇུག་མཚོན་པ་བྱེད་པའི་ཆེད་དུ་ཐབས་ཤེས་ཟུང་དུ་འཇུག་པ་ཅན་གྱི་མ་བཟོད་ན་ཐབས་གཅིག་པུ་ཤོག་སངས་རྒྱས་ཐོབ་བྱེད་ཀྱི་འགྲོ་གི་མ་རེད་ལ། ཤེས་རབ་གཅིག་པུ་ཤོག་སངས་རྒྱས་ཐོབ་ཐུབ་ཀྱི་མ། ཐབས་ཤེས་ཡིན་གཅིག་མིན་གཅིག་ཟུང་དུ་འཇུག་པའི་ལམ་ལ་བརྟེན་དགོས་པ་ཡིན་པའི་རྒྱུ་མཚན་གྱིས། ཐབས་ཤེས་ཟུང་འཇུག་མཚོན་པ་བྱེད་པའི་ཆེད་དུ་ལ་དེ་ནི་པདྨ་དང་གསང་མཚན་རྡོ་རྗེ་པདྨ་དང་དེ་ནི་གསང་མཚན་ག་རེ་ཟེར་གི་རྡོ་རྗེ་དང་། པདྨ་དང་རྡོ་རྗེ་སྦྱོར་བ་ཟེར་རྒྱུ་ཅན་དེ་གསང་བའི་གི་སྦྱོར་བ་རྣམ་པ་གཉིས་པ་དེ་རེད། སྦྱོར་བ་གཉིས་པ་ཟེར་ནས་སྦྱོར་བ་བཞི་ལྡན་གཉིས་པོ་དེ་འཕྲིན་ལས་རྣམ་པ་བཞི་དེ་ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་ཁག་ལ་མངའ་དབང་འབྱོར་བ་ཞིག་འཇོག་དགོས་ཀྱི་རེད་མ་གཏོགས་གྱུར་པའི་གི་འཕྲིན་ལས་གང་རུང་ཅིག་ནུས་མཁན་ཅིག་གང་རུང་ཅིག་མི་ནུས་མཁན་ཅིག་རྩ་ནས་མི་འགྲིག་པའི་རྒྱུ་མཚན་དེ་ལ་བརྟེན་ནས། དེ་ནས་ཡབ་ཀྱིས་དེ་ནས་ཕྱག་གཉིས་པོ་དེ་གི་ཡུམ་ལ་ཚུར་མཆོད་པ་ལྟ་བུ་དང་ཡུམ་གྱིས་དེ་ནས་ཞི་རྒྱས་དབང་དྲག་གི་སྟེང་སྒྲུབ་པ་བྱེད་པའི་ཆེད་དུ་ལ་ཡབ་ཀྱི་བདུད་རྩི་ཀ་པཱ་ལ་བདུད་རྩིས་གང་བ་ལྟ་བུ་ཚུར་འཛིན་པ་བྱེད་པ་དང་། ཐབས་ཀྱི་རྡོ་རྗེ་ཕྱག་གཡས་པའི་བསྣམས་པ་དེ་ཡུམ་ལ་ཚུར་སྦྱོར་བ་དང་། ཡུམ་གྱིས་དེ་ནས་གྲི་གུག་དང་ཐོད་ཁྲག་གཉིས་པོ་དེ་ཐོད་པ་ཁྲག་གིས་གང་བ་དེ་གཡས་པས་འཛིན་པ་དང་གྲི་གུག་དྲག་པོའི་གི་དྲག་པོ་དགྲ་བགེགས་ཚར་གཅོད་ཀྱི་འཕྲིན་ལས་མཚོན་པ་བྱེད་པའི་ཆེད་དུ་གྲི་གུག་ཕྱག་གཡས་པས་འཛིན་པ་དེ་ཡབ་ཀྱི་མགོ་ནས་མཆོད་དེ་ཕྱག་གཉིས་པོ་དེ་ཕྱག་གཡས་གཡོན་གཉིས་པོ་དང་ཕྱག་བཞི་པོ་དེ་ཡབ་ཡུམ་གཉིས་པོ་ཞལ་སྦྱོར་བ་དེ་འཕྲིན་ལས་བཞི་གི་སྣོན་མ་ཟེར་བ་ལྟ་བུ་གི་སྦྱོར་བ་བཞི་གསུམ་པ་དེ་རེད། འབྲས་བུ་མཐར་ཐུག་དེ་སྐུ་གཉིས་ཟུང་འཇུག་ཐོབ་དགོས་པ་ཅིག་རེད་མ་གཏོགས་ཆོས་སྐུ་ཐོབ་ཀྱི་གཟུགས་སྐུ་ཐོབ་མ་སོང་། གཟུགས་སྐུ་ཐོབ་ཚར་སོང་དེ་ཆོས་སྐུ་ད་རུང་སྒྲུབ་དགོས་རྒྱུ་ཅིག་དེ་འདྲ་རྩ་ནས་མི་སྲིད་པ་ཅན་གྱི་འབྲས་བུ་དེ་ནས་སྐུ་གཉིས་ཟུང་འཇུག་ཐོབ་འོང་པ་ཅན་གཉིས་པོ་དེ་མཚོན་པ་བྱེད་པའི་ཆེད་དུ་ལ་ཡབ་ཀྱི་ཞལ་དང་ཡུམ་གྱི་ཞལ་གཉིས་པོ་དེ་ཞལ་དང་ཞལ་སྦྱོར་བ་ཟེར་ཅིང་སྦྱོར་བ་བཞི་པ་ཟེར་རྒྱུ་རེད། དེ་འདྲའི་ཅན་གྱི་དོན་དག་རྣམ་པ་བཞི་མཚོན་པ་བྱེད་པའི་ཆེད་དུ་ཡབ་ཡུམ་སྦྱོར་བ་བཞི་ལྡན་དང་སྣོན་མ་བཞི་ལྡན་ཅན་གྱི་དེ་ཞལ་སྦྱོར་གྱི་གནས་པ་དེ་འདྲའི་ཅན་གྱི་གནས་ཡིན་གསུངས་པ་རེད། ཐོད་པ་འཛིན་པ་དང་མཉམ་པར་སྦྱོར་བ། དེ་ལྟ་བུ་ཞིག་ནི་རང་གི་མདུན་གྱི་ནམ་མཁའ་ལ་ཞལ་རང་ལ་ཕྱོགས་པའི་ཚུལ་གྱིས་བཞུགས་པ་སྒོམ་གསུངས་རེད། དེ་ནི་རང་ཕྱོགས་ཀྱི་འདུས་པའི་སེམས་ཅན་ཐམས་ཅད་ཕ་མར་གྱུར་པའི་མཐའ་ཡས་པའི་སེམས་ཅན་ཐམས་ཅད་འདིར་འདུས་ཚར་བའི་གི་མདུན་ཕྱོགས་ཀྱི་ནམ་མཁའ་ལ། དེ་ནི་མགུར་ཡབ་ཡུམ་གཉིས་པོ་དེ་གིས་བདག་དང་མཐའ་ཡས་པའི་སེམས་ཅན་ལ་མར་གཟིགས་ནས་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་མར་གནང་བའི་ཆེད་དུ་མར་གཟིགས་ནས་ཡོད་པ། བདག་སོགས་མཐའ་ཡས་པའི་སེམས་ཅན་ཐམས་ཅད་མཆོག་ཐུན་མོང་གི་དངོས་གྲུབ་ཞུ་བའི་ཆེད་དུ་ལ་ཡར་མཇལ་ནས་ཡོད་པ་དེ། ད་ཡར་སློབ་མས་མཇལ་བ་དང་བླ་མས་གཟིགས་པ་གཉིས་པོ་དེ་ཞལ་སྤྲོད་དང་ཁ་སྤྲོད་ཞིག་བསྡད་པ་དེ་འདྲའི་ཅིག་དེ་གནས་ཡིན་གསུངས་རེད། རང་ལ་ཕྱོགས་པའི་ཚུལ་གྱིས་བཞུགས་པ་སྒོམ་གསུངས་རེད། ད་དེ་བས་ཀྱི་སྤྱི་བོ་ནས་མར་གསུངས་རེད། ད་དེ་ཡི་སྤྱི་བོ་ནས་མར། དེ་ནས་བརྒྱུད་པའི་གི་བླ་མ་ཐམས་ཅད་ཐོག་བརྩེགས་སུ་རིམ་པ་བཞིན་དུ་མར་འོང་དགོས་པ་ཡིན་དུས་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་དེ་ནས་རྒྱུད་སྡེ་འདི་སོགས་ཐམས་ཅད་ཐོག་མ་ག་ནས་བྱུང་འདུག་བར་ནས་ག་ནས་བར་འདུག་དེ་ནས་བཞིན་དུས་ད་ལྟ་རྩ་བའི་བླ་མ་ལ་ཐུག་གི་བར་དུ་ལ་བརྒྱུད་པ་ཁུངས་དང་ལྡན་པ་ཅན་གྱི་ཡིན་དུས་དེའི་བརྒྱུད་པའི་གི་བརྒྱུད་རིམ་གྱི་བླ་མ་ཐམས་ཅད་དེ་ནས་རིམ་པ་བཞིན་དུ་ཡིན་ནས་པ་བརྩིགས་མི་ཚུལ་དུ་ཞིག་ནང་གི་སྟོང་དུ་གི་ཀློང་ནས་བཟུང་དེ་ལ་རང་གི་རྩ་བའི་བླ་མ་ལ། ཨོ་རྒྱན་པདྨ་འབྱུང་གནས་མདུན་གྱི་ནམ་མཁའ་ལ་རིག་འཛིན་འབྲུག་པ་ཡབ་ཡུམ་གཉིས་ཞལ་དུ་སྦྱོར་བའི་ཚུལ་དུ་དམིགས་དགོས་པ་དེ་གི་མདུན་དུ་མ་སླེབས་བར་དུ་ལ་དེ་ཐོག་བརྩེགས་སུ་ཡོད་པ་གསལ་བཏབ་དགོས་ཀྱི་རེད་གསུངས་རེད། གསལ་བཏབ་དགོས་པ་ལ། རྒྱུད་སྡེ་བཤད་པའི་གི་བརྒྱུད་པའི་གི་བླ་མ་གྲངས་ལས་འདས་པ་ཡོད་པ་ཁྱད་པར་རྫོགས་པ་ཆེན་པོ་སྙིང་ཐིག་གི་རྩ་བའི་གི་བརྒྱུད་པ་ནི་དང་པོ་གི་རྒྱུད་སྡེ་ཐམས་ཅད་འདི་ཀློང་ཆེན་སྙིང་ཐིག་གི་རྒྱུད་སྡེ་འདི་གསུངས་པ་པོ་དེ་སུ་རེད་ཟེར་ན་ཆོས་ཀྱི་སྟོན་པ་ཀུན་ཏུ་བཟང་པོ་རེད། དེའི་ལོངས་སྐུ་རྡོ་རྗེ་སེམས་དཔའ་ལ་གསུངས་རྒྱུ་རེད་དེ། དེའི་སྤྲུལ་སྐུ་དགའ་རབ་རྡོ་རྗེ་ལ་གནང་རྒྱུ་རེད། སྤྲུལ་སྐུ་དགའ་རབ་རྡོ་རྗེ་དེ་སློབ་དཔོན་འཇམ་དཔལ་བཤེས་གཉེན་ལ་གནང་བ་རེད། དེ་གུ་རུ་ཤྲཱི་སིང་ཧ་ལ་གནང་བ་རེད། དེ་མཁས་པ་ཛྙཱ་ན་སུ་ཏྲ་ལ་གསུངས་པ་རེད། དེ་པཎ་ཆེན་དྲི་མེད་བཤེས་གཉེན་བི་མ་མི་ཏྲ་ལ་གསུངས་པ་རེད། དེ་ཨོ་རྒྱན་པདྨ་འབྱུང་གནས་ལ་གསུངས་པ་རེད། དེ་གི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་གསུངས་པ་རེད། དེ་ལེགས་བཤད་བཻ་རོ་ཙ་ན་ལ་གསུངས་པ་རེད། དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ། དེ་གི་ཐུགས་སྲས་རྒྱལ་པོ་གྲོགས་གསུམ་དུ་བཅས་པ་དང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་ཐུག་གི་བར་དུ་དེ་ནས་མར་ལ་རིག་འཛིན་རྩ་བརྒྱུད་དཔལ་ལྡན་བླ་མ་དམ་པ་ཐམས་ཅད་མར་བརྒྱུད་འོང་དུས་རིག་འཛིན་འཇིགས་མེད་གླིང་པ་ནས་རང་རང་གི་ནི་དེ་ནས་རྒྱན་དང་ཆ་ལུགས་ཡོངས་སུ་རྫོགས་པ་ཐམས་ཅད་དེ་འདྲའི་ཞིག་ནས་བླ་བརྒྱུད་ཐམས་ཅད་དེ་ནང་གི་ཀློང་ཕུང་གི་དཀྱིལ་ནས་བཟུང་དེ་ལ་དེ་ནས་གུ་རུ་པདྨ་འབྱུང་གནས་ཡབ་ཡུམ་སྣང་སྲིད་གར་ཟེར་གི་རེད། ད་ལྟ་རིག་འཛིན་འདུས་པ་རང་གི་མདུན་དུ་ལ་དམིགས་དགོས་པ་ལ་ཐུག་གི་བར་དུ་ཡིན་ནས་མར་ལ་ཐོག་བརྩེགས་སུ་རིམ་པ་བཞིན་དུ་མར་བརྒྱུད་ནས་ཡོད་བསམ་པ་ལྟ་བུ་དེ་འདྲའི་ཞིག་ནས་དེ་དམིགས་ཐུབ་དགོས་ཀྱི་རེད་བསམ་རེད། དེ་ནས་གོང་མའི་གི་བཞུགས་གདན་ལ་ནི་འོག་མའི་གི་དབུ་མ་རེག་ཙམ་ཟེར་དུས་གོང་མ་གོང་མའི་གི་བླ་མའི་གི་ཞབས་ལ་འོག་གི་སློབ་མ་ཐམས་ཅད་ཐུག་མ་ཐུག་ཙམ་ཞིག་ནས་དེ་ནས་མར་ཐོག་བརྩེགས་སུ་དེ་འདྲའི་གནས་ཡོད་པ་དམིགས་གསུངས་རེད། དབུ་མ་རེག་ཙམ་དུ་ནི་ཐོག་བརྩེགས་སུ་བཞུགས་པ་བསྒོམ། དེ་བས་མཐའ་སྐོར་དུ་དེ་ནི་ཡི་དམ་རྒྱུད་སྡེ་གི་ལྷ་ཚོགས་རྣམས་དང་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་གི་ཚོགས་བསམ་གྱིས་མི་ཁྱབ་པ་ད་སངས་རྒྱས་ཡོད་དོ་ཅོག་མ་ལུས་པ་ཐམས་ཅད། ཆོས་སྐུ་སངས་རྒྱས་ཐམས་ཅད། ལོངས་སྐུ་སངས་རྒྱས་ཐམས་ཅད། སྤྲུལ་སྐུ་སངས་རྒྱས་ཐམས་ཅད། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་པ་མ་ཟད་པ་གི་ཉན་ཐོས་དང་རང་སངས་རྒྱས་ཀྱི་དགྲ་བཅོམ་པའི་གི་འབྲས་བུ་ཐོབ་ཟིན་པའི་གི་འཕགས་པ་སྐྱེས་བུ་སངས་རྒྱས་དང་གང་ཟག་ཡ་བརྒྱད་པོ་ཐམས་ཅད་ནས་བཟུང་སྟེ་ལ། ས་བཅུས་བསྡུས་པའི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ནས་བཟུང་སྟེ་ལ་སྐྱེ་འཆི་མ་ལུས་མི་ལུས་ལུས་པ་མེད་པ་ཐམས་ཅད་ཀྱི་མཐའ་སྐོར་ཡོངས་སུ་ཁེངས་ནས་ད་ནང་གི་ཁམས་ཐམས་ཅད་སངས་རྒྱས་བྱང་སེམས་ཀྱིས་ཡོངས་སུ་ཁེངས་ནས་ཡོད་བསམ་པ་ལྟ་བུ་དེ་འདྲའི་དམིགས་གསུངས་པ་རེད། བསམ་གྱིས་མི་ཁྱབ་པས་བསྐོར་བ་དམིགས། དེ་ནས་ཡལ་ག་དེ་ལ་ཕྱོགས་བཞི་ལ་ཡལ་ག་རྣམ་པ་བཞི་ཡོད་པའི་ད་ནི་ད་མདུན་གྱི་ཡལ་ག་ཤར་ཕྱོགས་ཀྱི་ཡལ་ག་ཟེར་གྱི་ཡོད་རེད། མདུན་གྱི་ཡལ་ག་དང་ཤར་ཕྱོགས་ཀྱི་ཡལ་ག་ཟེར་འོང་དུས་གཉིས་པོ་དེ་གོ་བརྡ་གཅིག་ལ་བབ་དགོས་རེད་མ་གཏོགས་ཡང་ཤར་གྱི་ཡལ་ག་ཟེར་འོང་དུས་རྩ་ནས་ཉི་མ་ག་ནས་ཤར། དེ་ལ་ལྟ་འདུག་རྒྱུ་ཡོད་མ་རེད། མདུན་གྱི་ཡལ་ག་དང་ཤར་གྱི་ཡལ་ག་གཉིས་པོ་གཅིག་པ་རེད། མདུན་གྱི་ཡལ་ག་དེ་རང་ལ་མར་བརྟེན་ནས་ཡོད་པའི་ཡལ་ག་གི་སྟེང་དུ་ལ། དེ་སྤྲུལ་སྐུ་སངས་རྒྱས་ཐམས་ཅད་ཀྱི་དུས་ད་ལྟ་ང་རང་ཚོ་བཤད་པའི་དུས་བཤད་པའི་གི་ས་གནས་བཤད་ཆོས་སྐད་ཤོད་དགོས་པའི་གི་དེ་ནས་བསྟན་པ་དང་བསྟན་པ་ཐམས་ཅད་ཀྱི་གཙོ་བོ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཡིན་ཏེ། སྤྲུལ་སྐུ་ཤཱཀྱ་ཐུབ་པ་མདུན་གྱི་ཡལ་ག་གི་སྟེང་དུ་ལ་དེ་ནས་གཙོ་བོའི་ཚུལ་དུ་བྱས་ནས་དེ་ནས་བཞུགས་ཡོད་བསམ་དགོས་ཀྱི་རེད་བསམ། སྤྲུལ་སྐུ་ཤཱཀྱ་ཐུབ་པ་ལ། དེའི་མཐའ་སྐོར་དུ་བསྐལ་བཟང་གི་སངས་རྒྱས་1002་ལ་སོགས་པ་ད་ཡོད་དེ་རེད་བ། འོ་སངས་རྒྱས་རྣམ་གཟིགས་གཙུག་ཏོར་ཐམས་ཅད་ཀྱང་། འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་། ཤཱཀྱ་ཐུབ་པ་གང་དག་ལྷ་ཡི་ལྷ་ལ་སོགས་པ་ལ་སོགས་པའི་འདོམས་པའི་བསྐལ་བཟང་སངས་རྒྱས་1002་ལ་སོགས་པ་ཐམས་ཅད་ཀྱི་མདུན་གྱི་ཡལ་གའི་སྟེང་དུ་སྤྲིན་ཕུང་འཁྲིགས་པ་ལྟ་བུ་ཞིག་ནམ་མཁའི་ཁམས་ཐམས་ཅད་ཡོངས་སུ་ཁེངས་པའི་དབུས་སུ་གཙོ་བོའི་གི་ཚུལ་དུ་ཞིག་སྟོན་པ་ཤཱཀྱ་ཐུབ་པ་དེ་གསལ་ཐོ་རེ་ཞལ་རང་ལ་ཕྱོགས་ནས་བཞུགས་ཡོད་བསམ་པ་དེ་འདྲའི་མེད་ཡིན་བསམ་རེད། སངས་རྒྱས་1002་ལ་སོགས་པའི་ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་རྣམས་ཀྱིས་བསྐོར་བ་མེད། ཐམས་ཅད་ཀྱང་ནི་མཆོག་གི་སྤྲུལ་སྐུ་གི་སྤྲུལ་སྐུ་ཚངས་པར་སྤྱོད་པའི་ཆ་ལུགས་ཅན་སྤྲུལ་སྐུ་དགེ་སློང་ཤཱཀྱ་ཐུབ་པའི་གི་དགེ་སློང་ཆ་བྱད་ཅན་རྐྱང་རྐྱང་ཡིན་པ་ཅན་གྱི་དེ་ནི་མདུན་གྱི་ཡལ་གའི་སྟེང་དུ་ཡོད་པ་མེད་དགོས་ཀྱི་རེད་བསམ་རེད། དབུ་ལ་གཙུག་ཏོར་དང་ཞབས་ལ་འཁོར་ལོ་ལ་སོགས་པ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་དེ་འདྲ་མ་སྤྲས་ན་ད་ཁོ་སངས་རྒྱས་ཡང་མ་རེད་བ། སངས་རྒྱས་ཡིན་ཚར་ནས་བཟུང་ནས་སངས་རྒྱས་ཀྱི་ཐུན་མོང་མིན་པའི་གི་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་ཐམས་ཅད་དེ་དགོས་དགོས་པ་རེད། དེ་སོགས་ཐམས་ཅད་ཡོད་པ་མེད་ཡིན་བསམ་རེད། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་ནི་བཞུགས་པ་ནི་སྐུ་མདོག་ཐམས་ཅད་ནི་དཀར་སེར་དམར་ལྗང་མཐིང་ག་སྐུ་ལ་འོད་ཟེར་དང་འོད་དུ་འོད་ཟེར་གྱི་བསམ་གྱིས་མི་ཁྱབ་པ་གི་འཕྲོ་བསྡད་པའི་ཅན་གྱི་རང་བཞིན་གྱིས་དེ་འདྲ་ཡིན་པ་ཅིག་ནི་མདུན་གྱི་ཡལ་གའི་སྟེང་དུ་མེད། དེ་གི་ཡལ་གའི་གཡས་ཀྱི་ཡལ་ག་སོང་དེ་གཡས་དེ་སུ་ལ་ཟེར་དགོས་རེད། སྤྲུལ་སྐུ་གུ་རུ་པདྨ་འབྱུང་གནས་ཀྱི་གཡས་ཕྱོགས་ཟེར་དགོས་རེད། ལག་པ་གཡས་པ་དེ་སུ་གཡས་ཕྱོགས་དེ་ལ། ད་རང་གི་ཡར་ཁ་ཡར་བསྐོར་དེ་ཡོད་པའི་འདི་ཡིན་དུས་རང་གི་གཡས་ཕྱོགས་རེད་དེ་རེད། སྤྲུལ་སྐུ་གུ་རུ་པདྨ་འབྱུང་གནས་ཀྱི་རང་ལ་མར་གཟིགས་དེ་ཡོད་པ་ཡིན་དུས་གུ་རུ་རིན་པོ་ཆེ་གི་གཡས་ཕྱོགས་ཟེར་དགོས་རེད། ཕྱག་གཡས་པའི་གི་ཕྱོགས་དེ་ན་ལ་རྡོ་རྗེ་འཛིན་བསྡད་པའི་ཕྱག་གི་ཕྱོགས་དེ་ན་ལ་དེ་ནི་ཡལ་ག་སྐྱེས་ཡོད་དུས་དེའི་ཡལ་གའི་སྟེང་དུ་ལ། དེ་འཇམ་པའི་དབྱངས་དང་སྤྱན་རས་གཟིགས་དང་། དེ་ནས་ཕྱག་ན་རྡོ་རྗེ་དེ་རིགས་གསུམ་གྱི་མགོན་པོ་གསུང་གི་ཡོད་རེད། རིགས་གསུམ་མགོན་པོ་གཙོ་བོ་བྱས་ནས་འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་ས་ཡི་སྙིང་པོ་སྒྲུབ་པ་རྣམ་པ། ནམ་མཁའི་སྙིང་པོ་བྱམས་པ་ཀུན་བཟང་ཉེ་བའི་སྲས་ཆེན་བརྒྱད་གསུངས་པ་ལ་སོགས་པ་ཉེ་བའི་སྲས་ཆེན་བརྒྱད་གཙོ་བོ་བྱས་པའི་གི། དེ་ནས་སངས་རྒྱས་གར་ས་བཅུ་གི་དུས་ག་པའི་སེམས་དཔའ་བྱང་ཆུབ་སེམས་དཔའ་ཐམས་ཅད་དེ་ན་བཞུགས་ཡོད་བསམ་པ་ལྟ་བུ་མེད་དགོས་ཀྱི་རེད་བསམ་རེད། རིགས་གསུམ་མགོན་པོ་དེ་གཅིག་ཏུ་གཙོ་བོ་ཚུལ་དུ་བཞུགས་ནས། དེ་ནས་མཐའ་སྐོར་དུ་སོང་སྟེ། སྤྱན་རས་གཟིགས་དེ་རྒྱལ་སྲས་རིགས་གསུམ་མགོན་པོ་གཙོ་བོར་གྱུར་པའི་གི་ཉེ་བའི་སྲས་ཆེན་བརྒྱད་ལ། དེ་ནས་བྱང་ཆུབ་སེམས་དཔའི་གི་དགེ་འདུན་གྱི་ཚོགས་ཀྱིས་བསྐོར་བ་དགེ་འདུན་རང་གི་སྐྱབས་སུ་འགྲོ་ས་ཞིག་པ་དང་། ཐེག་པ་ཆེན་པོའི་གི་གདུལ་དགོས་པ་དང་གསང་སྔགས་ཀྱི་གདུལ་དགོས་པའི་དགེ་འདུན་པ་མཐའ་དག་སྐད་ཅིག་མ་ལུས་མི་ལུས་ལུས་པ་མེད་པ་དེའི་མཐའ་སྐོར་དུ་དེ་ནི་ནམ་མཁའི་རླུང་ཐམས་ཅད་ཡོངས་སུ་ཁེངས་ནས་ཡོད་བསམ་པ་ལྟ་བུ་དེ་ཤར་གྱི་ཡལ་གའི་ཕྱོགས་སྟེང་དུ་ལ་བཞུགས་པ་དེ་འདྲ་མེད་དགོས་ཀྱི་རེད་བསམ་རེད། ཐམས་ཅད་ཀྱང་དུ་སྐུ་མདོག་དཀར་སེར་དམར་ལྗང་མཐིང་ག་དེ་ནང་བཞིན་གྱི་ནི་ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆས་13་གྱིས་ནི་ཡོངས་སུ་སྤྲས་པ་དབུ་རྒྱན་མགུལ་རྒྱན་ཕྱག་གདུབ་ཞབས་གདུབ་སྐུ་རིགས་ལ་སོགས་པ་མཚན་བཟང་པོ་32་ཟེར་དུ་བཤད་དགོས་པ་འོ་དེ་སོགས་ཐམས་ཅད་དེ། དེ་ནི་དཔེར་ན་ད། དཔེར་ན་འཇམ་པའི་དབྱངས་དང་སྤྱན་རས་གཟིགས་ལ་སོགས་པའི་གི་ལྷ་སྐུ་དང་ཐང་ཀ་དེ་སོགས་ཐམས་ཅད་གཟིགས་དུས་དེ་རྒྱན་ཆས་13་གྱི་སྤྲས་སྟངས་ཐམས་ཅད་ཧ་གོ་དགོས་རེད་བ། དེ་ལྟ་བུའི་གི་མཛེས་པ་ཅན་རྐྱང་རྐྱང་མེད་ཡིན་གསུངས་རེད། ཞབས་ཐམས་ཅད་མཉམ་པའི་གི་ཞབས་ཐམས་ཅད་ནི་མཉམ་པའི་རྟགས་ཀྱིས་ནི་བཞེངས་པ་གསུངས་ཏེ་ཡར་ལངས་བསྡད་པ་ཅིག་བཞེངས་བསྡད་པ་ཅན་གྱི་ཡལ་གའི་སྟེང་དུ་ལ་དེ་ནི་ཡར་ལངས་བསྡད་པ་མ་གཏོགས་མར་བསྡད་བསྡད་པ་སྐྱེ་འགྲོ་ཅན་དེ་འདྲ་མ་ཡིན་པ་ཅན་གྱི་ད་མདོར་ན་སྙིང་ཐིག་གི་ཚོགས་ཞིང་དེ་ནི་ཟུར་དུ་བྲིས་དགོས་པ་ཅིག་གི་ད་ཐང་ཀ་དང་། པར་རྒྱག་དགོས་པའི་གི་ཐིག་ཤོག་ཁྲ་སོགས་བསམ་གྱིས་མི་ཁྱབ་པ་ཡོད་ཡོད་པ་རེད། དེ་སོགས་ཐམས་ཅད་བལྟས་དོ་ལས་ཐབས་ཀྱིས་ཡིན་པ་གསུངས་རེད། དེ་ནས་གཡས་ཀྱི་གསུངས་རེད། གཡས་དེའོ་ད་གུ་རུ་རིན་པོ་ཆེ་ཡབ་ཡུམ་གཉིས་ཀྱི་གཡས་ཕྱོགས་དེ་རེད། རང་གི་གཡས་ཕྱོགས་རེད་དེ་ར་ཡ་གི་ན། དེ་ནས་གཡས་ཀྱི་གི་ཡལ་ག་གི་སྟེང་དུ་ལ་དེ་ནས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རྣམ་པ་གཉིས་དེ་ཉན་ཐོས་ཀྱི་མཆོག་ཟུང་རྣམ་པ་གཉིས་ཟེར་རེད། མཆོག་ཟུང་རྣམ་པ་གཉིས་པོ་དེ་ད་ཉན་ཐོས་དགེ་འདུན་འཕགས་པ་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་གཙོ་བོ་དེ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་དཀྱིལ་མ་ལ་བཞེངས་པའི་ཚུལ་དུ་བྱས། དེའི་མཐའ་སྐོར་དུ། དེ་ནི་ཉན་ཐོས་དང་རང་སངས་རྒྱས་ཀྱི་འཕགས་པའི་དགེ་འདུན་ཐམས་ཅད་སྐད་ཅིག་མ་ལུས་མི་ལུས་ལུས་པ་མེད་པ་ཡིན་ན་ཚང་ནས་ཡོད་འདུས་ནས་ཡོད་བསམ་པ་ལྟ་བུ་དགེ་འདུན་གྱིས་བསྐོར་བ། ཐམས་ཅད་ཀྱང་ནི་སྐུ་མདོག་དཀར་པོ་སྐུ་ལ་ཆོས་གོས་རྣམ་གསུམ་སོགས་ཀྱི་ཕྱག་ན་འཁར་གསིལ་དང་ལྷུང་བཟེད་བསྣམས་པ་དགེ་སློང་གི་ཆ་བྱད་ཅན་ཐམས་རྐྱང་རྐྱང་བསྣམས་པ། ཞབས་ཐམས་ཅད་བཞེངས་པའི་གི་སྟབས་ཀྱིས་འདི་ནི་བཞུགས་པར་གསུངས་ཏེ། ད་འཕྲིན་ལས་བྱེད་པོ་དུས་ལ་བབ་ཚར་བ་ཡིན་དུས་འཕྲིན་ལས་མཛད་ཆོག་ཆོག་གི་ཆེད་དུ་ལ་ཡར་བཞེངས་ནས་བསྡད་ཡོད་པའི་ཚུལ་དུ་བྱས་ནས་ཐམས་ཅད་བཞེངས་པའི་ཚུལ་དུ་དེ་ནི་གཡས་ཀྱི་ཡལ་གའི་སྟེང་དུ་ལ་ནམ་མཁའི་ཁམས་ཐམས་ཅད་ཡོངས་སུ་གང་ནས་ཡོད་བསམ་པ་ས་ལྟ་བུ་གསུངས་རེད། རྒྱབ་ཀྱི་ཆ་ལ་གསུངས་རེད། ད་རྒྱབ་ནས་པ་ནི་གུ་རུ་རིན་པོ་ཆེ་ཡབ་ཡུམ་གཉིས་ཀྱི་སྐུ་རྒྱབ་དེ་ན་ལ་དེ་ནི་རྒྱ་གར་གྱི་ནི། དེའི་སྟེང་དུ་ལ་ཆོས་དཀོན་མཆོག་གི་གླེགས་བམ་བརྩིགས་པའི་གི་རྣམ་པ་ཅན་སོགས་ནི་དམ་པའི་ཆོས་ཡོད་དོ། ཐེག་པ་གསུམ་དང་ཐེག་པ་དགུ་གིས་བསྡུས་ཡོད་པའི་གི་དེ་ནི་ཡ་ཆོས་ཐམས་ཅད་དེའི་གི་ཚུལ་དུ་བཀའ་གླེགས་བམ་གི་ཚུལ་དུ་ཡོད་གསུངས་འདུག་དམིགས་ཡུལ་གསུམ་རེད། འོད་ཀྱི་དྲ་མིག་གི་ཀློང་ན་རྫོགས་པ་ཆེན་པོའི་གི་རྒྱུད་འབུམ་ཕྲག་64་ལ་སོགས་པ་གཏིང་མ་ཚུལ་དུ་ཞིག་དེའི་འོག་ཏུ་གྱུར་པ་དང་སྦྱར། དེ་ནས་ཡང་མ་རྒྱུད་ཨ་ནུ་གི་རྒྱུད་སྡེ། དེའི་འོག་ཏུ་ལ་ཕ་རྒྱུད་མ་ཧཱ་གི་རྒྱུད་སྡེ། དེའི་འོག་ཏུ་ལ་དེ་ནས་ག་རེ་ག་རེ་ཟེར་དགོས་རེད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་སྡེ་ལ་སོགས། དེའི་འོག་ནས་དེ་ནས་ཐེག་པ་ཆེན་པོའི་གི་མདོ་ཡི་ཕྱོགས་ཐམས་ཅད། དེའི་འོག་ནས་མ་ནི་ཉན་ཐོས་དང་རང་སངས་རྒྱས་ཀྱི་སྡེ་སྣོད་ཐམས་ཅད་དེ། མདོར་ན་ཐེག་པ་གསུམ་གྱི་རྒྱུད་སྡེ་ཐམས་ཅད། མདོ་རྒྱུད་གཉིས་ཀ་དང་མདོ་རྒྱུད་སྨད་ཀྱི་བསྟན་བཅོས་རབ་འབྱམས་དང་བཅས་པ་ཐམས་ཅད་མ་གསུངས་པ་མེད་པ་དེའི་ཚུལ་དུ་བཀའ་གླེགས་བམ་གྱི་ཚུལ་དུ་བྱས་ནས་དེ་བརྩིགས་ནས་ཡོད་བསམ་པ་ལྟ་བུ་དེ་འདྲའི་དམིགས་དགོས་ཀྱི་རེད་བསམ་རེད། ཐམས་ཅད་ཀྱང་ནི། གདོང་དར་རང་ལ་བསྟན་ཏེ་ཁྲ་ཆེམ་མེ་གསུངས་དུས་མ་སྐུ་རྒྱབ་ནས་དཔེ་ཆ་ཐམས་ཅད་ཀྱི་གདོང་ཡ་ཁང་པའི་ནང་ལ་ད་བརྩིགས་ཡོང་རེད་བ། དེ་བརྩིགས་ཡོང་དུས་གང་ལ་གདོང་རྩ་རང་གི་ཕྱོགས་དུ་མ་བསྟན་ནས་ཡོད་པ་ལྟ་བུ་དེ་འདྲའི་བྱས་ནས་ཡོད་པ་དམིགས་ཡུལ་གསུམ་རེད། ད་དེའི་ནང་ལོགས་ལ་དེ་ནས་ད་གིན་གོང་ནས་ད་ཕྱི་གི་སྐྱབས་འགྲོ་དཀོན་མཆོག་གསུམ་ཟེར་དུས་སངས་རྒྱས་དཀོན་མཆོག་ཐམས་ཅད་ནི་དེ་ནང་ལ་ཚང་ཚར་རེད། འོ། ཐེག་པ་ཆེན་པོའི་དགེ་འདུན་གྱི་གཡས་ཐམས་ཅད་ལ་འདུས། གཡས་ལ་འདུས། ཐེག་པ་དམན་པའི་གི་དགེ་འདུན་ཐམས་ཅད་ནི་གཡོན་ལ་འདུས་ཏེ་ཐེག་པ་ཆེ་ཆུང་གི་འདུས་དགོས་པའི་གི་དགེ་འདུན་དཀོན་མཆོག་ཐམས་ཅད་དེ་ལ་ཚང་ཚར་བ་རེད། འོ་དེ་ནང་གི་དེ་ཐེག་པ་རིམ་པ་གསུམ་དང་ཐེག་པ་རིམ་པ་དགུས་བསྡུས་དགོས་པའི་དམ་པའི་ཆོས་ཐམས་ཅད་བཀའ་གླེགས་བམ་གྱི་ཚུལ་དུ་འདུས་ཚར་བ་ཡིན། དམ་པའི་ཆོས་དཀོན་མཆོག་རིན་པོ་ཆེ་དེ་ན་འདུས་ཚར་བ་རེད། དེ་ཡིན་དུས་དཀོན་མཆོག་ཐམས་ཅད་ད་སྐྱབས་སུ་འགྲོ་བ་ཞེས་པའི་སྐྱབས་ཡུལ་དཀོན་མཆོག་གསུམ་པོ་ཐམས་ཅད་གཅིག་ཀྱང་མ་ལུས་མི་ལུས་པ་མེད་པ་ཅན་གྱི་དེ་ན་ལ་ཚང་ནས་བསྡད་ཡོད་པ་དེ་འདྲའི་དམིགས་དགོས་ཀྱི་རེད་བསམ་རེད། དེ་དག་ཐམས་ཅད་ཀྱིས་ཨཱ་ལི་དང་ཀཱ་ལི་གི་རང་སྒྲ་སྒྲོག་པ་ནི་དེ་དག་གིས་ནི་བར་མཚམས་ཐམས་ཅད་ནས་ཡེ་ཤེས་དང་ནི་ལས་ལས་གྲུབ་པའི་གི་དཔའ་བོ་དཔའ་རྒན་ཆོས་སྐྱོང་སྲུང་མ་ཕོ་རྒྱུད་ཐམས་ཅད་ཞལ་ཕྱེ་ནས་བཞུགས་པ་སོགས་འདི་ད་དེ་སོགས་ཐམས་ཅད་ཀྱི་ཚོགས་ཞིང་དེ་འདྲའི་བྲིས་ཡོད་རྒྱུ་འདུག་ན་དེ་སོགས་ཐམས་ཅད་ཨེ་རག་ལྟ་དེའི་མཐའ་ལ་ཡོངས་སུ་གཏོད་དང་། དེ་ནི་ཆོས་སྐྱོང་སྲུང་མའི་གི་རིགས་ཅན་གང་ཟག་མང་པོ་ཡོད་དེ་ར། ཆོས་སྐྱོང་སྲུང་མ་ལ་ཕོ་རྒྱུད་མོ་རྒྱུད་ཕོ་མོ་གཉིས་ཡོད་དེ་རེད། ཕོ་ཐམས་ཅད་ཀྱི་མཐའ་རིས་མཐའ་སྐོར་ནས་ཡུལ་གྱི་མཐའ་ཐམས་ཅད་ནས་བསྐོར་ནས་དེ་ཕོ་ཐམས་ཅད་ཞལ་ཕྱེ་ནས་ཕྱོགས་ནས་ཕྱི་ནས་ཀྱི་དགྲ་བགེགས་བར་གཅོད་ཐམས་ཅད་ལ་ནང་ལ་མི་གཏོང་བ་གི་ཆེད་དུ་ལ་དགྲ་ཆོས་སྐྱོང་སྲུང་མ་ཕོ་རྒྱུད་ཐམས་ཅད་མཐའ་ནས་ཞལ་ཕྱི་ལ་བསྟན། ཞལ་ཕྱི་ལ་བསྟན་དགོས་པའི་རྒྱུ་མཚན་ཕྱི་གི་བར་ཆད་ནང་ལ་མི་གཏོང་བའི་ཆེད་དུ་ཞལ་ཕྱི་ལ་བསྟན་པ་གསུངས་པ་རེད། དེ་ནས་ཕོ་རྒྱུད་སྲུང་མ་ཕོ་རྒྱུད་ཐམས་ཅད་ནི་ཞལ་ཕྱི་ཕྱོགས་ནས་རང་གི་དམ་ཆོས་བྱང་ཆུབ་སྒྲུབ་པའི་གི་འགལ་རྐྱེན་བར་ཆད་སྲུང་ཞིང་ཕྱི་པའི་གི་བར་ཆད་ནང་དུ་མི་གཏོང་བའི་གི་འཕྲིན་ལས་མཛད་པའི་ཆེད་དུ་ཞལ་ཕྱིར་ཕྱོགས་པ་ཅན་གྱི་དམིགས་ཡུལ་གསུངས་པ་རེད། དེའི་ནང་གི་རིམ་པའི་གི་ནང་ལོགས་ལ་དེ་ནི་ཆོས་སྐྱོང་སྲུང་མ་མོ་རྒྱུད་ཐམས་ཅད་མོ་རིགས་ཐམས་ཅད་དེ་ཞལ་ནང་ནས་གུ་རུ་རིན་པོ་ཆེ་དང་ད་གིན་དམིགས་རྒྱག་རྒྱུ་ཅིག་ཤིང་སྡོང་སྡོང་པོ་ཅིག་ལ་ཞལ་ནང་དུ་ཚུར་ཕྱོགས་པའི་གི་ཆེད་དུ་ཕྱི་ནང་གི་མཐའ་སྐོར་ནས་བྱས་ནས་དེ་ནི་ཚུར་ནས་སྲུང་མ་བྱས་ནས་བཞུགས་ཡོད་བསམ་པ་དམིགས་ཡུལ་གསུམ་རེད། ཞལ་ནང་དུ་ཕྱོགས་དགོས་པའི་རྒྱུ་མཚན་ཞིག་ནང་གི་དངོས་གྲུབ་ཐམས་ཅད་ཕྱི་ལ་ཡར་མི་བཅུག་པ་དང་ཕྱི་ལ་འཆོར་མི་བཅུག་པའི་ཆེད་དུ་མོ་རྒྱུད་ཐམས་ཅད་ཀྱི་ནང་གི་སྲུང་མ་བྱེད། ཕོ་རྒྱུད་ཐམས་ཅད་ཀྱི་དགྲ་བགེགས་བར་གཅོད་ཕྱི་ལས་ཕྱི་ལ་ཕར་སྲུང་བ་བྱེད་པའི་ཆེད་དུ་ལ་དེ་ནི་ཕོ་རྒྱུད་མོ་རྒྱུད་གཉིས་པོ་དེ་ནི་རྒྱ་སྤྲོད་ཀྱི་ཚུལ་དུ་བྱས་ནས་དེ་ནི་མཐའ་སྐོར་དུ་བྱས་ནས་སྲུང་ནས་བསྡད་ཡོད་བསམ་པ་ཆོས་སྐྱོང་སྲུང་མ་ཐམས་ཅད་དེ་འདྲའི་དམིགས་ཡུལ་གསུམ་རེད། ཆོས་སྐྱོང་སྲུང་མ་མོ་རྒྱུད་ཐམས་ཅད་ནི་ཞལ་ནང་དུ་ཕྱོགས་ནས་རང་གི་དངོས་གྲུབ་ཕྱི་ལ་མི་གཏོང་བའི་གི་འཕྲིན་ལས་མཛད་པ། དེ་དག་ཐམས་ཅད་དང་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་ཡོད་དོ་ཅོག་ཐམས་ཅད་ཚང་མ་ཡོན་ཏན་དཔག་ཏུ་མེད་པ་བདག་ཉིད་ཀྱི་རྗེས་སུ་བརྩེ་ཞིང་འདྲེན་པའི་གི་དེད་དཔོན་ཆེན་པོ་གཅིག་ཏུ་བཞུགས་པ་དེ་འདྲ་ཅིག་ནི་བསམ་བསམ་རེད། འོ་ད་དེ་གའི་སྐྱབས་ཡུལ་ས་གཏད་པ་ཟེར་གྱི་དེ་ད་བསྡུས་བསྡུས་བྱས་ནས་དེ་འདྲ་བྱས་ནས་ཚར་འགྲོ་སོང་། དེ་ནས་དེ་རེད། དེའི་མཚམས་ལ་བཞག་ད་དེའི་མདུན་ནས་མ་ལ་ད་བདག་དམ་ཚིག་སེམས་དཔའ་བཤད་སྟངས་དེ་དེ་ནས་སང་ཉིན་མ་རྗེས་སུ་དུས་ཚོད་རག་པའི་སྐབས་ཅིག་ལ་ཐོན་རྒྱུ་ཅིག་འོ་དེ་འདྲ་བྱས་དེ་རེད། ད་ཚང་མ་སྤང་བཞག་ན་ཡང་ཚར་ས་མ་རེད། འོ་ཐུགས་རྗེ་ཆེ།